ཀྲ་འཚོང་མཁན་གྱི་བུ་མོ་ཆུང་ཆུང་། གནམ་གཤིས་ཧ་ཅང་གྲང་ངར་ཆེ་ཞིང་གངས་ཆེན་པོ་བབས་བཞིན་པར་རིམ་གྱིས་མུན་རུབ་པ་རེད། དུས་དེ་ནི་ལོ་གཅིག་གི་མཐའ་མའི་མཚན་མོ་སྟེ། ལོ་གསར་གྱི་གནམ་གང་དགོང་མོ་རེད། དེ་ལྟར་གྲང་ཟུག་ཆེ་ལ་མུན་པ་ནག་པའི་ཁྲོད་ན། ཁྲོམ་ལམ་དུ་མགོ་ལ་གང་ཡང་གྱོན་མེད་པའི་དབུལ་པོའི་བུ་མོ་ཆུང་ཆུང་ཞིག་རྐང་རྗེན་པར་འགྲོ་བཞིན་ཡོད་པ་རེད། བུ་མོ་དེ་ཐོག་མར་རང་ཁྱིམ་ནས་ཡོང་སྐབས་ཨ་མའི་འདྲུད་ལྷམ་དེ་གྱོན་ཡོད། ཡིན་ནའང་། འདྲུད་ལྷམ་དེ་ཆད་ཐག་ཆོད་ཡོད་ཅིང་བུ་མོ་དེ་བྲེལ་འཚུབ་ངང་ཁྲོམ་ལམ་གྱི་ཕ་རོལ་དུ་འགྲོ་སྐབས། ཤིང་རྟ་འཁོར་ལོ་ནི་འཕུར་བ་ལྟར། རྒྱུག་ཡོང་བ་དང་ཏག་ཏག་འཁེལ་བས། བུ་མོ་སྐྲག་ནས་རྒྱུག་ཕྱིན་པའི་སྐབས། ལྷམ་གཉིས་ཀ་འཐོར་བ་རེད། ལྷམ་ཡ་གཅིག་ག་ཚོད་བཙལ་ཀྱང་མ་རྙེད་པ་དང་། ཡ་གཅིག་ནི་བུ་ཞིག་གིས་བསྒྲུགས་ནས་ཁྱེར་ཕྱིན་པ་རེད། ད་དུང་བུ་དེས་འབྱུང་འགྱུར། ང་ལ་ཕྲུ་གུ་ཞིག་བྱུང་ན་འདྲུད་ལྷམ་འདི་ཕྲུ་གུའི་ཉལ་ས་བྱེད་ཀྱི་ཡིན། ཞེས་བཤད་པ་རེད། དེས་ན་བུ་མོ་ཆུང་ཆུང་དེ་རྐང་རྗེན་མར་མི་འགྲོ་ཀ་མེད་བྱུང་བ་དང་། རྐང་པ་གཉིས་ཀ་འཁྱགས་ནས་སྨུག་པོར་གྱུར། བུ་མོའི་པང་རས་རྙིང་པའི་ནང་ལ་ཙག་སྒྲ་མང་པོ་བླུགས་ཡོད་པ་དང་། ལག་པར་ཡང་ཙག་སྒྲ་ཆག་པ་གང་ཉར་འདུག་ཉིན་དེར་ཙག་སྒྲ་རྐང་གཅིག་ཀྱང་ཉོ་མཁན་མ་བྱུང་བ་དང་། བུ་མོར་དངུལ་སྐར་མ་གང་ཡང་སྟེར་མཁན་མ་བྱུང་བ་རེད། བུ་མོ་ཆུང་ཆུང་དེ་ནི་དངོས་འབྲེལ་སྙིང་རྗེ་སྐྱེ་དགོས་པ་ཞིག་ཡོད་པ་རེད། བུ་མོ་དེ་འཁྱག་ལྟོགས་ཀྱིས་མནར་བའི་འདར་སིག་སིག་ངང་ཁྲོམ་ལ་ག་ལེར་འགྲོ་བཞིན་འདུག་པ་དེ་ནི་ཡ་ང་བའི་གནས་ཚུལ་ག་འདྲ་ཞིག་མ་རེད་དམ། ལྷབ་ལྷུབ་གངས་ཀྱི་འདབ་མ་བུ་མོའི་གསེར་མདོག་ཅན་གྱི་སྐྲ་རིང་པོའི་སྟེང་ལ་བབས་པ་དང་། སྐྲ་སུ་ལུ་ཤིག་ཤིག་དེ་བུ་མོའི་དཔུང་པའི་སྒང་ལ་ལྷུག་མར་བཞག་ཡོད་སྟབས། ལྟ་སྣང་ལ་ཧ་ཅང་མཛེས་པོ་ཡོད་པ་རེད། ཡིན་ནའང་། སྐབས་དེར་བུ་མོ་དེར་རང་ཉིད་མཛེས་པོ་ཡིན་པའི་བསམ་བློ་ག་ལ་འཁོར་སྲིད། སྒེའུ་ཁུང་ཡོད་ཚད་ནས་གཞུ་འོད་འཕྲོ་བ་དང་། ཁྲོམ་ལམ་ནས་ངང་པའི་ཤ་བསྲེགས་མའི་དྲི་ཞིམ་འཐུལ་བ་དེ། དོ་དགོང་ནི་ལོ་གསར་གྱི་སྔ་ནུབ་ཡིན་པའི་རྟགས་མཚན་བསྟན་པ་རེད། ད་ག་རང་རེད། བུ་མོ་དེའི་སེམས་ལའང་དོ་དགོང་ནི་ལོ་གསར་གྱི་གནམ་གང་རེད་ཅེས་བསམ་གྱི་ཡོད་པ་རེད། བུ་མོ་དེས་ཁང་པ་གཉིས་འདྲེས་མཚམས་ཀྱི་རྩིག་ཁུག་ཅིག་ལ་གཟུགས་པོ་ཡོངས་རྫོགས་བསྐུམས་ནས་རིལ་རིལ་དུ་བསྡད་ཅིང་། དེ་ལྟར་བྱས་རུང་དྲོད་ཁུག་རྒྱུ་ཕར་བཞག་གྲང་ཟུག་དེ་བས་ཆེ་རུ་ཕྱིན་པ་རེད། བུ་མོ་དེས་ཙག་སྒྲ་རྐང་གཅིག་ཀྱང་མ་བྲིན་པ་དང་དངུལ་སྐར་མ་གཅིག་ཀྱང་སྟེར་མཁན་མ་བྱུང་སྟབས། པ་ཕས་མོ་ལ་ཉེས་རྡུང་གཏོང་ངེས་ཡིན་པས་བུ་མོ་རང་ཁྱིམ་ལ་ལོག་མ་ནུས། གལ་སྲིད་ཁྱིམ་ལ་ལོག་ནའང་གྲང་ལྷོད་ནི་རྩིག་ཁུག་དེ་དང་ཁྱད་པར་གཏན་ནས་མེད། བུ་མོའི་ཁྱིམ་ལ་ཐོག་གཡབ་ཅིག་ཡོད་པ་ལས་གཞན་གང་ཡང་མེད་པ་རེད། ཐོག་གཡབ་སྒང་གི་སེར་ཀ་ཆེ་ཤོས་དེ་གཟིམ་པ་དང་། རས་རྩབ་རལ་གྱིས་བཀབ་ཡོད་རུང་། ལྷགས་པ་ནི་སྔར་བཞིན་ཐོག་གཡབ་བརྒྱུད་ནས་ཡར་འཛུལ་ཡོང་གི་ཡོད། བུ་མོ་ཆུང་ཆུང་གི་ལག་པ་དེ་གཉིས་འཁྱགས་ནས་རིང་པོར་གྱུར། སྐབས་འདི་ལྟར་ཐུག་དུས། ཙག་སྒྲ་རྐང་གཅིག་གིས་ཀྱང་བུ་མོ་དེ་ལ་ཕན་ཐོགས་ཡོང་གི་རེད། གལ་སྲིད་བུ་མོ་དེས་ཙག་སྒྲ་རྐང་གཅིག་བཏོན་ཏེ་རྩིག་པར་བརྡར་ནས་སྤར་བ་ཡིན་ན། མོའི་ལག་པ་གཉིས་པོར་དྲོད་ཁུག་ཙམ་ཡོང་གི་རེད། མཐར། བུ་མོ་དེས་ཙག་སྒྲ་རྐང་གཅིག་བཏོན་ཏེ་མེ་སྤར་བ་དང་། ལག་པ་གསོ་བའི་སྐབས། ཙག་སྒྲའི་མེ་ནི་དྲོ་ཞིང་འོད་ཟེར་ལྡན་པའི་མེ་ལྕེ་ཞིག་ཆགས་ཏེ། ཡན་ལག་ཆུང་ཆུང་ཞིག་དང་འདྲ་ཞིང་། འདི་ནི་མཛེས་སྡུག་ལྡན་པའི་འོད་ཆུང་ཞིག་རེད། དེར་བརྟེན། བུ་མོ་དེར་རང་ཉིད་མེ་འུར་འུར་དུ་འབར་བའི་ལྕགས་ཐབ་ཅིག་གི་འཁྲིས་སུ་བསྡད་ཡོད་པའི་སྣང་བ་འཆར་བ་རེད། མེ་ནི་དེ་འདྲའི་འབར་ཤུགས་ཆེ་ཞིང་དེ་འདྲའི་དྲོ་སྐྱིད་ལྡན་པ་ཞིག་འདུག་བུ་མོ་ཆུང་ཆུང་དེས་རྐང་པ་གཉིས་བཏོན་ནས་གསོ་ཙམ་བྱེད་བསམ་པའི་སྐབས་སུ། གློ་བུར་དུ་མེ་དེ་ཤི་སོང་བས་ལྕགས་ཐབ་དེ་མཐོང་རྒྱུ་མེད་པར་གྱུར་པ་དང་། ལག་པར་ཙག་སྒྲའི་ཚིག་འབྲུ་ཞིག་ལས་མེད་པ་རེད། དེ་རིང་གི་ཀློག་མཚམས་ད་ག་བཞག་རྒྱུ། སློབ་ཚན་དེའི་སྨད་ཆ་རྗེས་སུ་མུ་མཐུད་ཀློག་གི་ཡིན།